རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་1་དང་། ཕྱི་ལོ་2024་ལོའི་ཟླ་བ་10པའི་ཚེས་3་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་སྲིད་བློན་གསར་པ་མཆོག་ལ་འཚམས་འདྲི་མཛད་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇི་མི་ཀར་ཊར་མཆོག་དགུང་གྲངས་100་ལ་ཕེབས་པའི་སྐྱེས་སྐར་ལ་འཚམས་འདྲི་མཛད་པའི་སྐོར། དཔལ་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུའི་གྱ་སྟོན་དང་བསྟུན། དཔལ་ས་སྐྱ་པའི་ལྷ་སྡེ་མི་སྡེ་སྤྱི་འགྲེ་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ལྷན་ཞུགས་གནང་བའི་སྐོར། རྒྱལ་གཅེས་དཔའ་བོ་ཆབ་སྲིད་བཙོན་ཟུར་ཐུབ་བསྟན་ཡེ་ཤེས་ལགས་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་མ་སུ་རི་བོད་སློབ་ཁག་གཉིས་སུ་འཚམས་གཟིགས་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ནས་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར། ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་སྤྱན་རས་གཟིགས་ཆོས་ཚོགས་དབུ་བརྙེས་ཏེ་ལོ་ངོ་50་འཁོར་བའི་དུས་དྲན་མཛད་སྒོར་ལྷན་ཞུགས་གནང་བའི་སྐོར། བལ་ཡུལ་སྐུ་ཚབ་དོན་ཁང་དང་ཧི་མ་ལ་ཡའི་ནང་པའི་དཔེ་མཛོད་དང་ལེགས་བྱང་ལྟེ་གནས་ཁང་ཟུང་འབྲེལ་ཐོག་ནས་བོད་ཀྱི་ཡིག་གཟུགས་འགྲེམས་སྟོན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་སྲིད་བློན་གསར་པ་སྐུ་ཞབས་ཤེ་གུ་རུ་ཨི་ཤི་པ་མཆོག་ལ་དགའ་བསུའི་འཚམས་འདྲི་དང་སྦྲགས། སྲིད་བློན་གསར་པའི་དབུ་ཁྲིད་འོག་ལ་ཁྱབ་ཁོངས་མི་མང་གི་མངོན་འདོད་སྒྲུབ་ཐུབ་པའི་ཐུགས་སྨོན་མཛད་འདུག། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་འཚམས་འདྲིའི་གསུང་འཕྲིན་ནང་། འདས་པའི་ལོ་ཡུན་འདི་དག་གི་རིང་ལ་མགོན་པོ་གང་ཉིད་མཆོག་ཉི་ཧོང་དུ་ལན་མང་ཆིབས་བསྒྱུར་བསྐྱངས་གནང་མཛད་པའི་སྐོར་བཀའ་སྩལ་ཞིང་། མགོན་པོ་གང་ཉིད་ཀྱིས་འགྲོ་བ་མིའི་རིན་ཐང་གོང་སྤེལ་དང་ཆོས་ལུགས་མཐུན་སྒྲིལ་གྱི་མཛད་འགན་དང་ནང་བཞིན་གོ་མཚོན་མེད་ཅིང་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུའི་མཛད་འགན་ལ་ཡུལ་དེའི་མི་མང་ནས་ཐུགས་སྣང་གནང་བཞིན་པར་ཡི་རང་བསྔགས་བརྗོད་མཛད་འདུག། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་མི་མང་གིས་ཉི་ཧོང་རྒྱལ་ཁབ་འདི་བཞིན་དེང་རབས་ཅན་གྱི་རྒྱལ་ཁབ་ཞིག་ཏུ་བསྐྲུན་ཐུབ་པར་ཡིད་སྨོན་མཛད་ཅིང་། སྲིད་བློན་གསར་པའི་དབུ་ཁྲིད་འོག་ལ་སྔར་བཞིན་ཉི་ཧོང་རྒྱལ་ཁབ་ཀྱི་ཆོས་ལུགས་ཀྱི་སྲོལ་རྒྱུན་ནང་ཞི་བདེ་ལ་གཙིགས་ཆེར་འཛིན་ཐུབ་པའི་ཐུགས་རེ་གནང་འདུག་ལ། ངེས་གཏན་མེད་པ་དང་འཁྲུག་ཆ་དོད་པོའི་དུས་སྐབས་འདིར་གྲོས་མོལ་དང་ཕྱི་འབྲེལ་གྱི་ཐབས་ཇུས་བརྒྱུད་དཀའ་རྙོག་སེལ་དགོས་པའི་གནད་འགག་སྐོར་ལ་བཀའ་སྩལ་འདུག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇི་མི་ཀར་ཊར་མཆོག་དགུང་གྲངས་100་ལ་ཕེབས་པའི་སྐྱེས་སྐར་ལ་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྲིད་འཛིན་ཟུར་པ་སྐུ་ཞབས་ཇི་མི་ཀར་ཊར་མཆོག་གིས་སྐུ་ཚེ་དོན་དང་ལྡན་པ་ཞིག་བསྐྱལ་ཡོད་སྐོར་དང་། སྐུ་ཞབས་ཁོང་གི་བྱས་རྗེས་བཟང་པོ་དེ་དག་ལ་མགོན་པོ་གང་ཉིད་ནས་ཡིད་སྨོན་མཛད་ཅིང་། སྐུ་ཞབས་ཁོང་ནས་གཞན་ལ་ཕན་སེམས་ཀྱི་ཐུགས་ཁུར་གནང་བ་དེ་མི་གཞན་ལ་མིག་དཔེ་བཟང་པོ་ཞིག་བསྟན་ཡོད་པ་བཀའ་སྩལ་འདུག། གཞི་རྩའི་སྐུ་ཞབས་ཇི་མི་ཀར་ཊར་མཆོག་གིས་དེ་སྔ་ཕྱི་ལོ་1977་ནས་1981་བར་ཨ་རིའི་སྲིད་འཛིན་གྱི་ཐུགས་ཁུར་བཞེས་མྱོང་ཡོད་པ་རེད། ད་རིང་ཕྱི་ལོ་2024་ལོའི་ཟླ་བ་10་པའི་ཚེས་3་རེས་གཟའ་ཕུར་བུའི་ཉིན་རཱཇ་པུར་དུ་རྟེན་གཞི་བྱས་པའི་དཔལ་ས་སྐྱའི་ཆོས་སྒར་དུ་དཔལ་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུའི་གྱ་སྟོན་དང་བསྟུན། དཔལ་ས་སྐྱ་པའི་ལྷ་སྡེ་མི་སྡེ་སྤྱི་འགྲེ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་སུ་དཔལ་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་ནས་དད་འདུན་རྩེ་གཅིག་གི་སྒོ་ནས་གསོལ་འདེབས་ཞུས་པ་བཞིན། གང་ཉིད་སྐུ་ཚེ་ཡུན་རིང་བརྟན་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་ཡོད་པ་རེད། ཨེ་ནི་རང་ཅག་རྣམས་ལ་བཀའ་དྲིན་ལྷག་པར་དུ་ཆེ་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་དབུར་བཞུགས་པའི་ཨེ་ནི་ཕྱོགས་དང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་པ་དང་། ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ། ཨེ་ནི་དེ་དག་གི་ཐུགས་རྗེ་དང་བྱིན་རླབས་བརྟེན་ནས་ང་རང་ཡིན་ན་ཡང་ད་སྤྱིར་བཏང་དུ་ལོ་ཆེན་པོ་སླེབས་པ་རེད་དེ། ཡིན་ན་ཡང་སེམས་ཤུགས་དེ་འདྲ་བོ་དེ་རྩ་ནས་ཆག་མེད་དེ། ད་རུང་ཡིན་ན་ཡང་ད་དེ་འདྲའི་གི་ཆོས་ཐམས་ཅད་རྟེན་འབྲེལ་ཟེར་ཡ་དེ་ཕྱི་ནང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་དུས་ཙམ་ནས། དེ་ལྟ་བུའི་ནི་ཚེ་སྒྲུབ་ཀྱི་ཆོ་ག་རྒྱ་ཆེ་གནང་བའི་བཀའ་དྲིན་ལ་བརྟེན་ནས་ཡུན་རིང་པོ་འཚོ་གི་རེད་བསམ་པའི་གི་དེ་ཡིད་ཆེས་དང་བརྟན་པོ་ཡོད། དེ་ཙང་དེ་འདྲ་ཡིན་དུས་ཙམ་ནས་ནི་ཆོ་གའི་གཞུང་ནས་གསུངས་པ་ནང་བཞིན། གལ་ཏེ་བསྟན་པ་རྒྱས་པ་དང་སེམས་ཅན་ཕན་པའི་རྒྱུར་གྱུར་ན། མི་ལོ་108་ལྷག་སོགས་གང་འདོད་འཚོ་བར་བླ་མ་དང་། རྒྱལ་བ་སྲས་དང་བཅས་པས་བདག་དབང་བཅུ་ལྡན་པར་བྱིན་གྱིས་རློབས་ཅེས་གསུངས་པ་ནང་བཞིན་དེ་དེ་བཞིན་དུ་ཞུའོ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་རིང་སྐུའི་གྱ་སྟོན་གྱི་བརྟན་བཞུགས་དངོས་གཞིའི་སྐབས་སུ་དཔལ་ས་སྐྱའི་ཁྲི་འཛིན་42་པ་རཏྣ་བཛྲ་རིན་པོ་ཆེ་མཆོག་དང་། ཁྲི་འཛིན་43་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག། འཁོན་གདུང་ཨ་བྷི་ཀིརྟ་བཛྲ་རིན་པོ་ཆེ་མཆོག། འཁོན་གདུང་ཨ་སངྒ་བཛྲ་རིན་པོ་ཆེ་མཆོག། གདུང་སྲས་ཨ་བྷ་ཡ་རིན་པོ་ཆེ་མཆོག། དཔལ་ས་སྐྱ་པའི་ས་ངོར་ཚར་གསུམ་གྱི་བླ་ཆེན་རྣམ་པ། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་མཆོག་གིས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། རྒྱལ་གཅེས་དཔའ་བོ་ཆབ་སྲིད་བཙོན་ཟུར་ཐུབ་བསྟན་ཡེ་ཤེས་ལགས་ཉེ་ལམ་སྤྱི་ཟླ་9པའི་ཚེས་28ཉིན་གྱི་དགོང་མོར་ལྷ་སར་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། དེ་ཡང་དམ་པ་ཁོང་ནི་ཕྱི་ལོ་1950ལོར་མལ་གྲོ་གུང་དཀར་རྫོང་ཁོངས་རྒྱ་མ་ཟླ་ཤར་ལ་འཁྲུངས་ཤིང་རང་ལོ་8ནས་14བར་སློབ་ཆུང་འགྲིམས་འདུག། དེ་ནས་ཕྱི་ལོ་1992ལོའི་ཟླ་བ་6པའི་ཚེས་12ཉིན་མལ་གྲོ་རྒྱ་དམར་ལས་དོན་ཚོགས་ཆུང་ཟེར་བའི་རྒྱ་མ་གྲོང་རྡལ་ནང་སྤྱི་ཚོགས་རིང་ལུགས་ཀྱི་སློབ་གསོའི་ལས་འགུལ་ཕྱོགས་བསྡོམས་དང་ལས་བྱེད་འདེམས་བསྐོའི་ཚོགས་ཆེན་ཟེར་བ་འགོ་བཙུགས་པ་དང་བསྟུན། དམ་པ་ཁོང་དང་རོགས་པ་ཞིག་གིས་ཚོགས་ཆེན་དུ་བསྐྱོད་དེ། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་མཁའ་དབྱིངས་སུ་བསྒྲེངས་ནས། བོད་རང་བཙན་གཙང་མའི་རྒྱལ་ཁབ་ཡིན། རྒྱ་དམར་བོད་ནས་ཕྱིར་ཐོན་དགོས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་སོགས་ཀྱི་འབོད་སྒྲ་བསྒྲགས་པར། རྒྱ་ནག་གཞུང་གིས་དམ་པ་ཁོང་འཛིན་བཟུང་གིས་ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བའི་མི་ལོ་15རིང་ལ་བཙོན་འཇུག་ཁྲིམས་ཐག་བཅད་དེ། གྲྭ་བཞི་བཙོན་ཁང་དུ་ཕྱི་ལོ་2007ཟླ་བ་6པའི་བར་ལ་བཙོན་འཇུག་བྱས་འདུག། ཁ་སང་ཕྱི་ཚེས་2རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མ་སུ་རི་བོད་ཁྱིམ་སློབ་གྲྭ་དང་མ་སུ་རི་སམ་བྷོ་ཊ་གཏན་ཉིན་སློབ་གྲྭ་སོ་སོར་འཚམས་གཟིགས་ཀྱིས་སློབ་མ་རྣམ་པས་མ་འོངས་བོད་ཀྱི་འཐབ་རྩོད་རྒྱུན་སྐྱོང་དགོས་པའི་ལམ་སྟོན་གནང་འདུག། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་མ་སུ་རི་བོད་ཁྱིམ་སློབ་གྲྭར་འཚམས་གཟིགས་གནང་བའི་སྐབས་སུ། མ་སུ་རི་བོད་ཁྱིམ་སློབ་གྲྭའི་སྤྱི་ཁྱབ་དྲུང་ཆེ་བསྟན་འཛིན་ཕྱོགས་གླང་ལགས་དང་མ་སུ་རི་སམ་བྷོ་ཊ་གཏན་ཉིན་སློབ་གྲྭའི་སློབ་སྤྱི་བཟང་པོ་རིག་འཛིན་ལགས་ཀྱིས་གཙོས་པའི་སློབ་གྲྭ་གཉིས་ཀྱི་དགེ་སློབ་རྣམ་པས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་འདུག། མ་སུ་རི་བོད་སློབ་ཁང་གཉིས་ཀྱི་འཛིན་རིམ་9པ་ཡན་གྱི་སློབ་མ་དང་དགེ་ལས་རྣམ་པར་དཔལ་ལྡན་སྲིད་སྐྱོང་མཆོག་གིས་མི་རབས་གསར་པ་གསོ་སྐྱོང་བྱེད་མཁན་དགེ་རྒན་རྣམས་ཡིན་པས། མཐུན་རྐྱེན་བཟང་ངན་ལ་མ་ལྟོས་པར་ལོ་མང་པོའི་རིང་ལ་དགེ་རྒན་གྱི་ཞབས་ཞུ་བསྒྲུབས་པར་ཐུགས་རྗེ་ལེགས་འབུལ་ཞུས་འདུག། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དོན་འཐབ་རྩོད་རྒྱུན་གནས་དང་རང་དབང་སླར་གསོའི་ཆེད་གཞོན་སྐྱེས་རྣམས་ནས་རང་ལ་དཀྲིས་པའི་འོས་འགན་ཕ་མ་ཞིག་ཡོད་པ་ངོ་འཕྲོད་པའི་ཐོག་ནས་ཁུར་བླངས་དགོས་པའི་ལམ་སྟོན་གནང་འདུག། དེ་རྗེས་དཔལ་ལྡན་སྲིད་སྐྱོང་མཆོག་གིས་མ་སུ་རི་སམ་བྷོ་ཊ་གཏན་ཉིན་སློབ་གྲྭར་ཆེད་ཕེབས་ཀྱིས་དགེ་སློབ་རྣམས་ལ་གསུང་བཤད་དུ་གཙོ་བོར་འཕགས་བོད་གཉིས་ཀྱི་ལོ་རྒྱུས་དང་ཆོས་དང་རིག་གཞུང་གི་འབྲེལ་བའི་སྐོར་ལ་འགྲེལ་བརྗོད་དང་སྦྲགས། རྒྱ་གར་གྱི་སློབ་ཕྲུག་རྣམས་ལ་གཙོ་བོར་དམིགས་ཏེ་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར་དང་བོད་ཀྱི་ལོ་རྒྱུས། འཕགས་བོད་གཉིས་ཀྱི་འབྲེལ་ལམ་སྐོར་ལ་གསུང་བཤད་གནང་འདུག། ཁ་སང་སྤྱི་ཟླ་10པའི་ཚེས་2ཉིན་མོ་དེ་བཞིན་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་གི་འཁྲུངས་སྐར་ཡིན་པར་བོད་མིའི་སྒྲིག་འཛུགས་ནས་སྔར་ལམ་བཞིན་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཀྱི་གསེར་ཏོག་མཆོད་རྟེན་མདུན་ཐང་དུ། དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་ལྷག་པ་རྒྱལ་མཚན་ལགས། ལྷན་ཁང་ཁག་གི་དྲུང་ཆེ་དང་དྲུང་འཕར་རྣམ་པས་གཙོས་པའི་དྲུང་ལས་ཡན་གྱི་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་འཚེ་མེད་ཞི་བའི་ལྟ་གྲུབ་འདི་བཞིན་གལ་འགངས་ཆེན་པོ་ཡིན་སྐོར་གསུངས་ཤིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་འཚེ་མེད་ཞི་བའི་ལྟ་གྲུབ་ཐད་ལ་བཀའ་སློབ་ཡང་ཡང་ཕེབས་བཞིན་ཡོད་པར་བོད་མི་མི་རེ་ངོ་རེ་ནས་ཉམས་སུ་ལེན་དགོས་པ་གསུངས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ལས་འདི་ག་ཚོད་བསྐྱོན། ཨ་ནི་ང་ཚོ་ལ་ལམ་སྟོན། ང་ཚོ་ཀྱང་དངོས་གནས་ངས་ག་དུས་ཡིན་ན་བླ་སྤྲུལ་སྐོར་ཞུ་གི་ཡོད། ད་ལྟ་ཞུས་པ་འདྲ་བྱས་ན། ང་ཚོ་བསོད་ནམས་ཧ་ལས་པ་ཆེན་པོ་རེད། སྐྱབས་བཅོལ་ནང་མ་རེད་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་དངོས་གནས་དྲང་གནས་མཇལ་ཡ་ཡོད་པ། གསུང་ཐོས་ཡ་ཡོད་པ། དེ་འདྲའི་ཅིག་གི་དུས་ཚོད་དེ་ལ་ང་ཚོ་ཡོད་པའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་བཀའ་སློབ་དེ་སྙིང་ལ་བཅངས་ནས་ཉིན་རེ་ཉིན་རེ་ཚང་མས་འགན་ཁུར་ནས་གནང་དགོས་མ་རེད་པས། མིས་བྱེད་ཀྱི་མི་འདུག། མིས་བྱས་མ་བྱས་མིའི་ལག་པ་རེད། རང་ཉིད་ང་ཚོ་མི་རེ་ངོ་རེ་གི་དངོས་གནས་དྲང་གནས་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་ཟེར་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་ང་ཚོ་དངོས་གནས་དྲང་གནས་འདི་འདྲའི་ཅིག་འཚོ་བ་ཅིག་སླེབས་ནས་ཉིན་རེ་ཉིན་རེ་གནང་དགོས་འདུག། རྒྱ་གར་གྱི་མེས་པོ་དམ་པ་མོ་ཧན་དཱས་ཀ་རམ་ཅནྡ་གྷན་དྷི་མཆོག་ཕྱི་ལོ་1969ལོ་ལ་འཁྲུངས་ནས་ད་ཆ་ལོ་ངོ་155འཁོར་གྱི་ཡོད་པ་རེད། ཉེ་ལམ་སྤྱི་ཟླ་9པའི་ཚེས་26ཉིན་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཨོ་གླིང་ཁུན་སི་ལན་མངའ་སྡེ་ཡུལ་ལོ་གྲོང་ཁྱེར་དུ་རྟེན་གཞི་བྱས་པའི་སྤྱན་རས་གཟིགས་ཆོས་ཚོགས་དབུ་བརྙེས་ཏེ་ལོ་ངོ་50འཁོར་བའི་དུས་དྲན་མཛད་སྒོར་ཕེབས་ཞུགས་གནང་འདུག། མཛད་སྒོའི་ཐོག་ལ་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་སྒྲོག་སྦྱང་གནང་འདུག། གསུང་འཕྲིན་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཚོགས་ཀྱི་ལས་བྱེད་དང་ཚོགས་མི་ཡོངས་ལ་འཚམས་འདྲི་དང་སྦྲགས། ཆོས་ཚོགས་འདི་ཡི་འབྲེལ་ཡོད་རྣམས་ནས་ནད་པ་གསོ་སྐྱོང་ཁང་ལ་སོགས་པའི་ལས་གཞི་མང་དག་ཅིག་གི་བརྒྱུད་ནས་སྤྱི་ཚོགས་ལ་ཕན་ཐོགས་གང་ཐུབ་བསྒྲུབས་པ་དེ་དག་ལ་བསྔགས་བརྗོད་མཛད་པ་དང་སྦྲགས། དེ་ལྟ་བུའི་ལས་གཞི་མུ་མཐུད་སྤེལ་དགོས་པའི་ལམ་སྟོན་མཛད་འདུག། སྤྱན་རས་གཟིགས་ཆོས་ཚོགས་དབུ་བརྙེས་ཏེ་ལོ་ངོ་50འཁོར་བའི་དུས་དྲན་མཛད་སྒོ་འདིའི་ཐོག་ལ་མངའ་སྡེ་དང་ས་གནས་ཀྱི་ཕྱི་ནང་གི་གནད་ཡོད་མི་སྣ་རྣམ་པ་ལྷན་འཛོམས་གནང་ཡོད་པ་རེད། གཞི་རྩའི་ཕྱི་ལོ་1974ལོ་ལ་བླ་མ་ཐུབ་བསྟན་ཡེ་ཤེས་ལགས་དང་བླ་མ་བཟོད་པ་རིན་པོ་ཆེ་རྣམ་གཉིས་ཀྱི་ལམ་སྟོན་འོག་ལ་དབུ་འཛུགས་གནང་བའི་སྤྱན་རས་གཟིགས་ཆོས་ཚོགས་འདི་བཞིན་ཨོ་སི་ཀྲེ་ལི་ཡའི་ནང་གི་ནང་པའི་བསྟི་གནས་ཐོག་མ་ཞིག་ཡིན་པ་རེད་འདུག། ཉེ་ལམ་ཕྱི་ཟླ་9པའི་ཚེས་25ནས་27བར་ཉིན་གྲངས་གསུམ་གྱི་རིང་བོད་མིའི་སྒྲིག་འཛུགས་ཀྱི་བལ་ཡུལ་སྐུ་ཚབ་དོན་ཁང་དང་ཧི་མ་ལའི་ནང་པའི་དཔེ་མཛོད་དང་ལེགས་བྱང་བསྟི་གནས་ཁང་གཉིས་ནས་བོད་ཀྱི་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཆེད། བོད་ཀྱི་ཡིག་གཟུགས་སྒྱུ་རྩལ་བ་གྲགས་ཅན་འཇམ་དབྱངས་རྡོ་རྗེ་ལགས་དམིགས་བསལ་གདན་ཞུས་ཐོག་ནས་ས་གནས་མང་ཚོགས་ལ་ཁོང་གིས་བྲིས་པའི་བོད་ཡིག་སྤྱི་དང་བྱེ་བྲག་ཏུ་དབུ་མེད་ཀྱི་ལམ་ནས་ལྷ་སྐུའི་རི་མོ་ཁག་དང་ནང་བཞིན་ཡིག་གཟུགས་འདྲ་མིན་མང་པོ་ཡོད་པའི་ཤོག་རིང་ཁག་འགྲེམས་སྟོན་གནང་འདུག། འཇམ་དབྱངས་རྡོ་རྗེ་ལགས་ཀྱིས་སྐྱ་སེར་རྒན་གཞོན་བར་གསུམ་དང་ལྷག་པར་དུ་སློབ་གཉེར་བ་རྣམས་སྡེ་ཚན་སོ་སོར་ཆ་བགོས་ཀྱིས་བོད་ཡིག་གི་འབྱུང་ཁུངས་དང་གནའ་དེང་སྒྱུ་རྩལ་གྱི་གལ་གནད་རང་བཞིན་སྐོར་ལ་སློབ་སྟོན་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཙག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།